ཁྱེད་རྣམ་པ་སྐུ་ཁམས་བཟང་། བོད་རྒྱལ་ལོ་2144བོད་ཟླ་10པའི་ཚེས་པ་19། ཕྱི་ལོ་2017ཟླ་བ་12པའི་ཚེས་7གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། དེ་རིང་རྒྱ་གར་གྱི་གསར་ཤོག་Times of India་ནང་ྋགོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཉེ་ཆར་གསར་ཁང་ལ་བཀའ་ལན་གནང་བ་དེར་གསར་ཤོག་གི་དམིགས་བསལ་བརྗོད་བྱ་ཆགས་འདུག་གསར་འགྱུར་གྱི་འགོ་བརྗོད་དུ། གལ་སྲིད་རྒྱ་གར་གྱི་སྤྱོད་ལམ་དང་བཟང་སྤྱོད་ཀྱི་ཤེས་ཡོན་སྣེ་ཁྲིད་བྱས་ཚེ་རྒྱ་ནག་གི་རྗེས་སུ་འཇུག་རྒྱུ་རེད་ཅེས་གསུངས་པ་དེ་ཟུར་འདོན་གནང་འདུག་ྋགོང་ས་མཆོག་གིས་རྒྱ་གར་བས་རང་གི་སྲོལ་རྒྱུན་འཚེ་བ་མེད་པའི་ལེགས་བཤད་ལ་བརྟེན་ནས། ཁོང་ཁྲོའི་དབང་དུ་གྱུར་བའི་དེང་སང་གི་འཛམ་གླིང་དེ་བྱམས་བརྩེ་ལྡན་པ་བཟོ་ཐུབ་རྒྱུ་ཡིན་པ་ལམ་སྟོན་མཛད་འདུག་རྒྱ་གར་གྱི་སྲོལ་རྒྱུན་གྱི་འཚེ་བ་མེད་པའི་ལེགས་བཤད་ལ་དོ་སྣང་དང་བདག་གཅེས་དགོས་པའི་སྐོར། ྋགོང་ས་མཆོག་གིས་རྒྱ་གར་གྱི་མི་མང་ལ་གཏམ་བཤད་དང་སྐུལ་མ་ཐེངས་མང་གནང་ཡོད་ལ། གཟའ་ཕུར་བུའི་ཉིན་དམིགས་བསལ་དུ་རྒྱ་གར་གྱི་གསར་ཤོག་མང་པོའི་ནང་བཅར་འདྲིར་བཀའ་ལན་གནང་སྟེ་ལམ་སྟོན་མཛད་པ་དེ་འདོན་སྤེལ་བྱས་ཡོད་འདུག་ཁ་སང་ཨ་མི་རི་ཀའི་གྲོས་ཚོགས་སུ་བོད་དོན་སྐོར་ཉན་ཞིབ་ཚོགས་འདུ་ཞིག་ཚོགས་ཡོད་པ་རེད། ཨ་མི་རི་ཀ་ནས་བོད་ནང་རང་དབང་ཐོག་བསྐྱོད་ཆོག་རྒྱུ་དང་། བོད་ནང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་བཅས་ལ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་འཛིན་ཕྱོགས་ཐད་ཉན་ཞིབ་ཚོགས་འདུའི་ཐོག་གྲོས་ཚོགས་འོག་མའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཊེཌ་ཡོ་ཧུ་དབུས་པའི་གྲོས་ཚོགས་འཐུས་མི་རྣམ་པ་ཕེབས་པའི་མདུན་དུ། བོད་དོན་རྒྱབ་སྐྱོར་བ་གྲགས་ཅན་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཆར་གྷེར་ཕེབས་ཏེ་སྙན་སེང་ཞུས་པ་དང་སྦྲགས། གྲོས་ཚོགས་འཐུས་མི་རྣམ་པས་བོད་དོན་ལ་རྒྱབ་སྐྱོར་གནང་སྟངས་ཀྱིས་ཁོང་གི་ཡིད་སེམས་འགུལ་སོང་ཞེས་གསུངས་འདུག་འདི་ལོ་ཁོང་གིས་གྲོས་ཚོགས་སུ་བོད་དོན་སྐོར་སྙན་སེང་ཞུས་པ་ཐེངས་གཉིས་པ་ཡིན་པ་དང་། ཉན་ཞིབ་ཚོགས་འདུའི་ཐོག་ཨེ་ཤེ་ཡའི་རང་དབང་རླུང་འཕྲིན་ཁང་གི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས། བོད་ནང་ནས་དཀའ་ཚེགས་ཆེན་པོའི་འོག་ཕྱི་ཕྱོགས་སུ་གནས་ཚུལ་མཁོ་སྤྲོད་གནང་བ་ཚུན་གསར་འགྱུར་དང་འབྲེལ་བའི་བོད་ཀྱི་གནས་སྟངས་སྐོར་གསུངས་ཡོད་པ་རེད། དམངས་གཙོ་ལྟེ་གནས་ཁང་གི་འགན་འཛིན་ཁཱལ་གྷ་རེཤ་མན་གྱིས་བོད་ནང་ཆོས་དད་རང་དབང་ཡར་རྒྱས་དགོས་པ་དང་། མ་རྩའི་ཆ་ནས་ཕྱི་ལོ་1950ང་གྲངས་སྔོན་ནས་བོད་དུ་རྒྱ་ནག་གིས་ཁྲིམས་འགལ་ཐོག་བཙན་འཛུལ་བྱས་པར་དཀའ་ངལ་དེའི་རྩ་བ་ཡིན་པ་གསུངས་འདུག་ཁ་སང་ཕྱི་ཚེས་6ཉིན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱ་གར་ནས་ཨ་མི་རི་ཀའི་རྒྱལ་ས་ཌི་སི་ཡི་རྒྱལ་སྤྱིའི་གནམ་ཐང་བརྒྱུད་ཕེབས་ཡོད་པ་རེད། ཉིན་དང་པོར་ཨ་མི་རི་ཀའི་གྲོས་ཚོགས་ནང་སྲིད་སྐྱོང་མཆོག་དང་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་གནང་སྟེ་བོད་ཀྱི་གནད་དོན་ཁག་གླེང་སློང་གནང་འདུག་སྲིད་སྐྱོང་མཆོག་དང་ལྷན་དུ་གྲོས་ཚོགས་འཐུས་མི་མཱ་ཀོ་རུ་པིའོ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེར་དང་། ལས་འགུལ་ཁང་གི་འགན་འཛིན་མེ་ཐིའོ་མེ་ཁ་ཁི་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་བཅས་ཀྱིས་གྲོས་ཚོགས་སུ་ཆུ་ཚོད་1ཙམ་རིང་མཇལ་འཕྲད་གནང་འདུག། We had a very important meeting today about Tibet and the cause. ཁོང་གིས་དབྱིན་སྐད་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་རི་ཆར་གྷེར་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་དང་མཉམ་དུ་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་ཉམས་དམས་གཏོང་བ་དང་། ཆོས་དད་རང་དབང་ལ་བཙན་གནོན་བྱེད་ཀྱི་ཡོད་པའི་སྐོར་ལ་ཚོགས་འདུ་གལ་ཆེན་ཞིག་དང་དུས་ཚོད་རན་པོའི་ཐོག་འཚོགས་པ་ཡིན་ཞེས་གསུངས་འདུག། ད་དུང་གྲོས་ཚོགས་འཐུས་མི་ལིན་སི་གྷི་རེམ་དང་མཇལ་འཕྲད་བྱུང་འདུག། དེ་ནས་གཟའ་ལྷག་པ་ནས་པ་སངས་བར་སྲིད་སྐྱོང་མཆོག་ཝ་ཤིང་ཊོན་ཌི་སི་རུ་མུ་མཐུད་ནས་འགོ་ཁྲིད་དང་སྲིད་བྱུས་བཟོ་མཁན་ཚོ་དང་མཇལ་འཕྲད་གནང་རྒྱུ་ཡིན་པ་དང་། གཟའ་པ་སངས་ཉིན་ནས་ཌི་སི་ནས་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་ཏེ་ཕྱི་ཟླ་12པའི་ཚེས་10ཉིན་བོད་མིའི་གདུང་སེམས་མཉམ་སྐྱེའི་ལས་འགུལ་དུ་མཉམ་ཞུགས་གནང་རྒྱུ་རེད་འདུག། ཁ་སང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་འཛམ་གླིང་ཆོས་ལུགས་གསུམ་གྱི་གནས་སར་བརྩིས་པ་གྲོང་ཁྱེར་ཇེ་རུ་ས་ལམ་དེ་ཨི་སི་རལ་གྱི་རྒྱལ་སར་ངོས་འཛིན་གནང་ཡོད་པ་རེད། གསལ་བསྒྲགས་དེ་གནང་བ་དང་དུས་མཚུངས་གྲོང་ཁྱེར་ཐེལ་ཨ་བིབ་ནས་ཇེ་རུ་ས་ལམ་དུ་ཨ་མི་རི་ཀའི་གཞུང་ཚབ་ཁང་སྤོ་རྒྱུ་ཡིན་པ་ཁྱབ་བསྒྲགས་གནང་འདུག། ཕོ་བྲང་དཀར་པོ་ནས་སྲིད་འཛིན་གྱིས་དེ་རིང་ང་ཚོས་ཇེ་རུ་ས་ལམ་ཨི་སི་རལ་གྱི་རྒྱལ་ས་རེད་ཟེར་ནས་མཐར་ངོ་མ་གང་ཡིན་པར་ངོས་ལེན་བྱས་པ་རེད་ལ། འདི་ནི་དངོས་ཡོད་གནས་སྟངས་ལ་ངོས་ལེན་བྱས་པ་ཞིག་ཆགས་ཡོད་ཅེས་གསུངས་འདུག། སྲིད་འཛིན་གྱིས་ཐག་གཅོད་དེ་གནང་སྟེ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ནང་ཨི་སི་རལ་དང་ཕ་ལེ་སི་ཐན་གྱི་རྩོད་རྙོག་མ་སེལ་བར་དུ་ཇེ་རུ་ས་ལམ་ཨི་སི་རལ་གྱི་རྒྱལ་སར་ངོས་འཛིན་མི་བྱེད་རྒྱུའི་ལོ་ངོ་70སོང་བའི་སྲིད་ཇུས་དེ་ཕྱི་ནང་སློག་པ་རེད་འདུག། ཨ་རབ་རྒྱལ་ཁབ་ཚོས་ཐག་གཅོད་དེའི་རྐྱེན་པས་དྲག་པོའི་ཟིང་ཆ་ཡོང་རྒྱུའི་ཉེན་བརྡ་བཏང་ཡོད་པ་དང་། ལྷག་པར་དུ་དཀྱིལ་ཤར་མངའ་ཁུལ་དུ་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ཁག་ཅིག་གིས་ཕྱི་འབྲེལ་སྲིད་ཇུས་ལ་འགྱུར་བ་ཆེན་པོ་ཕྱིན་པར་བློ་འཚབ་བསྟན་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།